རྒྱུ་དེ་སང་ཉིན་ཚེས་བཅུ་ཁེལ་ཙང་ཆབས་ཅིག་བྱས་ནས་སང་དགོང་དགོང་དག་ཆུ་བྱས་པ་ཡིན། སང་ཉིན་དགོང་དག་སྔ་ཕྱི་ག་དུས་རེད། ཆུ་ཚོད་བཤད་རོགས་གྱིས། ཆུ་ཚོད་བདུན་པ། བདུན་པ། བདུན་དང་ཕྱེད་ཀ་ཆ་རྐྱེན། ཚར་སོང་ཡ། ད་བྱུང་ན་ཚོགས་དེ་ཡག་པོ་ཅིག་ཤེས་ན་ཚོགས་བསགས་སྒྲིབ་སྦྱོང་ལ་གཙོ་བོ་གཅིག་རེད། ཚོགས་གཏོང་དུས་སུ་སྤུས་དག་པོ་དགོས་པ་རེད། ཞལ་འདོན་དུས་སུ་གསུང་ཤེས་པ་བྱས། ང་ཚོ་བོད་མི་ཚོ་གིས་བོད་ཡིག་དེ་ཀློག་ཤེས་ཀྱི་ཡོད་རེད། མི་སྐྱ་ཚོ་གིས་ཤེས་ཀྱི་ཡོད་རེད། མི་སྐྱ་ཕ་དར་བཞག་སྟེ་གྲྭ་པ་ཚོ་ཡིན་ནའི། བོད་ལ་ཡིན་ནའི་ཞིང་ལས་ཙམ་བྱེད་ཆོག་གི་མ་རེད། ཞིང་ཁ་ནང་ལ་འགྲོ་མོན་པ་རྒྱབ་རྒྱུ་ཕ་ཚད་རེད། ཅིག་བྱེད་ཁག་བྱས་ན་ཧ་ལམ་ལས་གནས་སྐྱིད་སྡུག་ཕུད་གཏོང་གི་ཡིན་མདོག་མདོག་བྱེད་ཀྱི་རེད་པ། རྩ་ནས་བདེ་ཁ་ཡོད་མ་རེད། རྒྱ་གར་ལས་ཀ་བྱས་ཙང་ལས་ཀ་ལ་བསྙད་བཏགས་ནས་ད། དགོང་རྒྱག་རྒྱག་ཞེ་དྲག་རང་བྱེད་རོགས་བྱེད་ཀྱི་ཡོད་མ་རེད། ཡིན་ནའི་ཚོགས་དེ་ཚོགས་རྒྱུ་ཡོད་རེད། ག་དུས་ཚོགས་ཚོགས་འདོན་པ་བཏོན་གྱི་རེད། འདོན་པ་བཏོན་པ་དེ་བས་ཅིག་ཙོག་ཙོག་བྱས་ནས་བས་གཉིད་སྣང་ནང་བྱས་མ་བས་མ་བསྡད་ནས་ཁ་ཡིན་སྣ་ཡིན་བྱས་ནས་སེམས་ལ་བསམ་བློ་དེ་ཁྲིད་ཁྲིད་ཁྲིད་གོ་ཡ་སྤུ་གུ་ཚོ་ལ་ཡིན་ན་གོ་ཡ་ཡོད་རེད། གོ་རྒྱུ་ཅིག་ཡོད་རེད། ཅིག་འདོན་ཡ་དེ་བསམ་བློ་འཁོར་སྟངས་དང་བྱས་ན་བདེ་བ་ཅིག་གོ་ཡ་འགྲོ་ཡོད་རེད་སྤུ་གུ་དེ་ཚོ། རྩེད་མོ་རེ་ཅི་ཟེར་འཁྲབ་བཅུག་དུས་ཞེ་དྲག་འཁྲབ་རྒྱུ་ཡོད་རེད། ལོ་ཆུང་ཆུང་ཁ་ཡོད་རྒྱུ་མ་རེད་པ། ཡང་སེམས་གཏིང་ལ་གྲྭ་པ་སེམས་ཉན་བེ་ཚ་བཞག་བོད་མི་མི་སྐྱ་ཅིག་ཡིན་ནའི་ཆོས་ཀྱི་འཁྱེར་སོ་གཏོང་སུ་ཡོད་རེད། བོད་མི་མི་སྐྱ་ཕོ་མོ་ཁ་ལག་གྲོད་ཁོག་རྒྱགས་ལ་མ་རྒྱགས་ཡིན་ནའི་མ་ཎི་འདོན་གི་རེད་ག་པར་འགྲོ་དང་། ཚུར་རྒྱ་གར་ལ་མི་ཡི་ལུང་པ་ལས་རང་དབང་མེད་ས་ལས་སླེབས་ནས་ལྟོ་གོས་གི་པའི་དཀའ་ལས་ཡོད་རེད་དེ། ཡང་དགོང་དག་སླེབས་དུས། ཅིག་བ་ཞུ་ཞུ་ཞུ་འདྲ་དང་དུ་བ་ཁྲ་ཆེན་པོ་ལས་ཀ་རྫོགས་ནས་ཡར་རུག་རུག་བྱས། ཞུ་མང་ཐེབས་ཆག་ཅིག་ལས་མེད་ནས་པ་ནས་མི་གསུམ་བཞི་ལྔ་དྲུག་ཅིག་ཡོད་ནས་གཅིག་གིས་དབུ་མཛད་རུ་ཅིག་ཁ་ཅིག་མགོ་སྐོར་བརྒྱབ་ནས་འདོན་པ་བཏོན་སྒྲོལ་མ་བསགས། དགའ་རོགས་ཅིག་རེད་མ་ཉན་པ་ཅིག་འདོན་པ་པའི་འུ་རུ་རུ་བཏོན་ནས་ཁོ་ཚོས་ཞེ་དྲག་བྱེད་ཀྱི་ཡོད་རེད། བོད་པའི་སྤུ་གུ་དེ་ཚོ་ལོ་ཆུང་ཆུང་བྱས་ཁ་ནས་ཡག་པོ་འདྲ་ཤེས་མ་ཤེས་བྱུང་ནས་ཨ་མས་བྱིས་ས་ལ་དེ་བྱས་ནས་ཁྱེད་སྐུ་གསུང་ཐུགས་རྟེན་རེ་ལ་ཕྱག་ཐལ་མོ་སྦྱར་ཡག་འདྲ་པོ་ཕྱག་འཚལ་ཁ་བྱེད་ཡག་འདྲ་པོ་དེ་ཚོ་ཤེས་ཀྱི་རེད། ད་ཕྱི་རྒྱལ་ལ་ཁྱེད་རང་ཚོ་ཆོས་པ་རེད་བ། སྒོམ་རྒྱབ་ཤེས་པ་རེད། དེ་ལས་ལྷག་ཚེ་གསང་སྔགས་ཀྱི་ཆོས་བྱས་འདུ་ཁང་གཉིས་ཀའི་ཐོག་ནས་སྒོམ་རྒྱབ་ཞེ་དྲག་བྱས་ཤེས་ཀྱི་ཡོད་རེད། ཡིན་ནའི་ལུང་པ་ཁོ་རའི་ལུགས་སྲོལ་རེད་པ་གཅིག་གིས་ལས་ཀ་བྱེད་ལུགས་ཆོས་ཕྱོགས་དང་མཐུན་པ་ཞེ་དྲག་རང་ཡོད་མ་རེད། བོད་མི་སྐྱོ་པོ་ཡིན་ནའི་ཕ་མ་ལ་གུས་ཞབས་བྱེད་ཀྱི་རེད། ཡང་ནས་ཡང་དུ་ལྟ་གི་རེད། ཞབས་ཕྱི་ཞུ་གི་རེད། ཕྱི་རྒྱལ་ལ་ཡོང་དུས་སྤུ་གུས་ཕ་མ་ལ་ཡང་ལྟ་གི་མི་འདུག་ཕ་མས་སྤུ་གུ་ལ་ཡང་བརྩི་གི་མི་འདུག་བརྩེ་བ་ཆེན་པོ་མི་འདུག་ང་ཚོ་རྒྱ་གར་ལ་ཨ་མ་གཅིག་གིས་སྤུ་གུ་བསད་སོང་། And in India, that one mother had even killed her own child. པ་ཕ་ཤིང་སྒྲུག་ག་འགྲོ་བར་སྤུ་གུ་མི་སློབ་གྲྭ་འགྲོ་གི་ཡོད་རེད། ཚུར་སླེབས་ཡོང་དུས་ཆུ་ཚ་པོ་བསྐོལ་ནས་ཟུར་ལག་ཆུ་བླུགས། སྤུ་གུ་མགོ་དེ་བ་ཆུ་ནང་བཅུག་བྱས་ཡར་ལ་འོ་མ་ཆུ་ཚན་ནང་ལ་བཙོས་བྱས་སྤུ་གུ་བསད་པ་རེད་ཟེར་མོས་གུ་དྲན། དེ་འདྲས་བྱས་ཙང་ཕ་མ་བྱས་བུ་ཕྲུག་ལ་ཕ་ཚོའི་བརྩེ་བ་དེ་ཕལ་ཆེར་ཕལ་ཆེར་ཁྲིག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 ་ཡིན་མི་འདྲ། རྒྱ་གར་དེ་ཆོས་དར་ས་གི་ལུང་པ་རེད་བ་སྔས་མ། ཕ་མ་མེད་ཡང་ཕ་བ་མེད་ཡང་ཕ་མ་དང་ཅི་ག་རེ་ཟ། ཕ་བ་མེད་ཡང་ཕ་མ་དང་། ནད་པ་དང་ནི་ཆོས་མ་དང་། ཅི་སྟེ་བྱང་ཆུབ་སེམས་དཔའ་ཡོན་ནི་གཞལ་དུ་མེད་པ་ཡིན། ཅིག་སྤྲད་རྒྱུ་འདྲ་ཡོད་ན་ཕ་མ་ལ་ཅིག་ཕུལ་རྒྱུ་བྱུང་ན་བསོད་ནམས་ཞེ་དྲག་ཆེན་པོ་ཡིན་གསུངས། ཇོ་བོ་རྗེ་ལ་དཔེ་ཕན་ཡོན་ཆེ་བ་ག་རེ་རེད་ཟེར་དུས་ཕ་ཤུལ་རིང་གི་འགྲུལ་པ། ཡུན་རིང་གི་ནད་པ། དྲིན་ཆེན་གྱི་ཕ་མ་བྱས་པ་རེད། བཀའ་དྲིན་ཆེ་བ་ཕ་མ་རེད། ཕ་མ་མེད་ན་རང་གི་ལུས་དེ་ཡོང་ས་ཡོད་མ་རེད། དེ་བཀའ་དྲིན་ཆེ་ཤོས་རེད། དེ་ཡིན་ཙང་ཕ་མ་ལ་ཅིག་གཡོག་བཅུག་ནས་བསོད་ནམས་ཆེ་ཤོས། ནད་པ་ཡུན་རིང་པོ་ན་བསྡད་མཁན་དེ་ལ་རོགས་བྱས་ནས་ཕན་པ་ཆེ་ཤོས། ཐག་རིང་པོ་ནས་ཡོང་མཁན་འགྲུལ་པ་རྒྱུས་མེད་མཁན་དེ་འདྲ་ལ་རོགས་བྱས་ནས་ཕན་པ་ཆེ་ཤོས་ཅིག་ཡིན་གསུངས་ཡོད་རེད། ད་བོད་ལུང་པའི་ལུགས་སྲོལ་ཁོ་རའི་ཅན་གྱི་པའི་ཅིག་ཆོས་ལ་གོ་བ་ཞེ་དྲག་གི་དེ་མེད་ནས། གཅིག་དཔེ་གཉིས་མཐོང་གི་བཟོ་འདྲ་བྱས་ནས་ཨ་མ་ཤི་སོང་ན་ཨ་མའི་རྒྱན་ཆ་དེ་ཚོ་ཡར་བཏགས་གི་མ་རེད་བུ་མོས། དེ་ཆོས་ཕྱོགས་ལ་གཏོང་དུས་ཡར་ཕུལ་ཡང་ཕུལ་མ་བྱས་པ། ཨ་མའི་གོས་ལོག་ཚུར་གོན་ཨ་མའི་རྒྱན་ཆ་བཏགས་དེ་ནི་ཞེ་དྲག་གི་ཐབས་སྡུག་རེད། གསར་པ་བཟོ་དགོས། སོ་སོའི་རྒྱན་ཆ་རེད། གོས་ལོག་གང་ག་གསར་པ་བཟོ་དགོས་རེད། ཕ་མའི་རྒྱན་ཆ་དེ་སྤུ་གུ་མ་སྤུ་གུས་ལོངས་སྤྱོད་བྱེད་གི་མ་རེད། ཆོས་ཕྱོགས་ལ་གཏོང་གི་རེད། ལམ་ཁ་ལ་ཅིག་ཕྱིན་པ་ཡིན་ནའི་མཆོད་རྟེན་དང་ཚལ་ཁང་ཞིག་ཐུག་སོང་ན་འགྲོ་བའི་ཞོར་ལ་ཡིན་ནའི་སྐོར་དེ་གཡས་སྐོར་རྒྱག་གི་རེད། མར་འདི་ནས་འགྲོ་གི་རེད། ཡར་དེ་འུ་སུ་ཡོང་གི་རེད། ལྷ་ས་མ་ཅིག་སླེབས་པ་ཡིན་ནའི་བྲེལ་བ་ཡོད་ནའི་ཞོར་ཞོར་ལ་མཆོད་མཇལ་འགྲོ་གི་རེད། དེ་པ་ཡ་ལྷ་ཁང་སུ་ནས་འགྲོ་ག་པད་ཤག་མེད་ནའི་ཏོག་ཙམ་ལས་མེད་ནའི་དེ་པ་ཏོག་ཙམ་མཆོད་མེ་ཕུལ་ཡ་འདྲ་བོ་འདི་འདྲ་བྱས་ནས་ཞར་དང་ཞོར་ལ་ཚོགས་གསོག་བྱེད་ཀྱི་རེད། དེ་འདྲའི་ལ་བརྟེན་ནས་ང་ཚོ་ལུང་པ་ཤོར། རྒྱ་དམར་གྱི་ལྟ་བ་ངན་པ་དེ་བཙུགས་པའི་སྐབས་ལ་བོད་ལ་ལུས་བསྡད་པ་དེ་ཚོ་གིས། ཁ་ཤས་ཀྱིས་མཚན་ལ་མར་ཉལ་ཚར་ནས་ཏོག་ཙམ་མ་ཎི་འདྲ་འདོན་གྱི་ཡོད་རེད། ཡང་དེ་པ་ཧ་གོ་འགྲོ་གི་ས་ཁོ་ཚོ་ག་འདྲ་ཤེས་ཀྱི་ཡོད་ཡིན་ན། གྲྭ་པ་གཅིག་ཡར་འཇུས་ནས་ཁང་པ་ནང་ལ་བཀག་བཞག་པ་རེད། ཁྱོད་དཀོན་མཆོག་བློས་གཏོང་གི་ཡིན་པ་མིན་པ་ཟེར། དཀོན་མཆོག་བློས་གཏོང་ད་འདི་ཚོ་མོ་ཁྱོད་དཀོན་མཆོག་དྲན་གི་མེད་ན་གཏོང་གི་ཡིན། ཁྱོད་དཀོན་མཆོག་བློས་མ་གཏོང་ན་གསོད་གི་ཡིན་བྱས་པ་རེད། ང་དཀོན་མཆོག་བློས་གཏོང་གི་མེད་བྱས་པ་རེད། གསོད་ནས་གསོད། ང་ལོ་100་ལྷག་བསྡད་གི་མ་རེད། དཀོན་མཆོག་འཁོར་བ་མ་སྟོངས་བར་དུ་ང་བསམ་བློ་གཏོང་དགོས་རེད། ད་འོ་ན་ཁྱོད་ཨ་ལེ་དཀོན་མཆོག་གི་ལྟོ་སྟེར་གི་རེད། ལྟོ་ཆས་ཟ་ཆོག་གི་མ་རེད་ད་ཟེར་བྱས་ནས་ཁང་སྟོང་སྦུག་ལ་བཅུག་སྒོ་ལྕགས་རྒྱག་བཀག་བཞག་པ་རེད། ད་ཁོ་རང་དཀོན་མཆོག་བཀའ་དྲིན་ཡིན་མིན་ན་ཁོ་རའི་རླུང་རྟ་ཡིན་མིན་ན་གང་ཤེས། ཁང་སྟོང་དེ་སྦུག་ལ་ཡ་སྔས་མ་ཤུག་པ་བཞག་པས། ཤུག་པ་ཡོང་བ་ཤུག་པའི་ལོ་མ། བསང་དུད་རྒྱག་ཡག་དེ་གི་འབྲུ་གུ་ཟ་དུ་ཡོད་འདྲ། ཤུག་པའི་འབྲུ་གུ་ཁ་ཏིག་ཁ་ཏིག་ཡོད་རེད་པ། ཁོས་འབྲུ་གུ་དེ་སྒྲུག་ཉི་མ་རེ་ལ་ཤུག་པའི་འབྲུ་གུ་རེ་ཟིག་གཉིས་རེ་ཟ་ནས། ཞག་པོ་དྲུག་བདུན་སོང་ནས་ལྟ་དུས་ཁོ་ཤི་ཡོད་མ་རེད། བཅུ་16་སོང་ནས་ལྟ་དུས། 15་16་སོང་ནས་ཤི་ཡོད་མ་རེད། པས་མ་ཤི་ཡོད་ཀྱང་ཁོ་ཤུག་པའི་འབྲུ་གུ་ཟ་ཡིན་ཟེར་གི་མ་རེད་པ་མི། འབྲུ་གུ་ཕྱི་ལོགས་པགས་པ་ཡི་ཟ་རུས་ཁོག་ཁོ་རའི་མ་མིའི་བཅས་ཉལ་ཏེ། ཁོ་མི་རྒྱུ་མ་མ་ལོས་ཤ་ཟ། དེ་ལ་དཀོན་མཆོག་བློས་གཏོང་གི་མ་རེད། སུ་འདྲ་ཅིག་ཡིན་ནའི། སྐད་ཆ་མང་པོ་བཤད་རྒྱུ་ཡོད་རེད་དེ། ད་ང་ཚོ་མགོ་རུག་རེད། མ་གཞི་དེ་འདྲ་ཅིག་ཡོད་རེད། མཚོན་དོན་བྱས་ན། དེ་འདྲ་རེད། བྱས་ཙང་ང་རང་ཚོ་ཆོས་བྱེད་མཁན་ཚོས་ཧ་རུ་ཧུ་རུ་གཡང་རྒྱུག་བྱས། གཅིག་གིས་གཅིག་ཡིད་སང་གཅིག་བྱས། གཅིག་གིས་བསམ་བློ་ཡག་པོ་མེད་པ་བྱས། གཅིག་བྱེད་ཁག་བྱས། ད་རིང་གཅིག་བྱས་ན་སང་ཉིན་ལམ་སང་གཅིག་དགོས་མཁན་འདྲ་པོ། ཞག་པོ་ཁ་ཤས་སོང་ནས་མ་འདྲ་གཅིག་གཅིག་ལྟ་རུ་གཅིག་ཨ་འདུག་ལྟ་དགོས་མཁན་འདྲ་པོ། ཆོས་བྱས་པའི་འདོད་པ་ནམ་མཁའ་ལ་འཕུར་དགོས་མཁན་འདྲ་པོ། གཅིག་ཞལ་གཟིགས་དགོས་མཁན་འདྲ་པོ། རྨི་ལམ་གཏོང་དགོས་མཁན་འདྲ་པོ། འདོད་པ་དེ་བྱེད་ཀྱི་ཡོད་མ་རེད། དེ་བྱེད་མཁན་དེ་ཆོས་དེ་གཡོ་འགྲོ་བྱེད་ཀྱི་ཡོད་རེད། ཚར་གཅིག་བྱས་གཉིས་བྱས་མ་བྱུང་ན་གཡུག་ཤོར་འགྲོ་ཡོད་རེད། ང་ཚོས་ཆོས་དེ་རིང་བྱས་པ་སང་ཉིན་བྱས་གནངས་ཉིན་བྱས་ཡར་རུ་ཡར་རུ་གཏོང་། མ་ཤི་བར་དུ་བྱས། ཚེ་ཕྱི་མ་ལ་ཡང་ཆོས་དེ་དང་མི་འབྲལ་བའི་སྨོན་ལམ་རྒྱབ། མ་གཏོགས་ཆོས་བྱས་ཚར་རེད་ད་ག་ལམ་སང་གཅིག་ཚར་བསྡད་ནས་ལས་ཀ་ཡང་མ་འགྲོ་བོ། ཆོས་བྱས་མི་དགོས་ས་ལས་ཡ་རྩ་ནས་ཡོད་མ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་ནས་ཁ་ལག་ཟ་མི་དགོས་ལ་བསམ་བློ་གཏོང་། དེ་རིང་ཁ་ལག་ཟ། ད་དེ་རིང་སྐྱ་རྫས་ཟ། ད་ཟ་མི་དགོས་ཤོག་ཟེར་བྱས་སང་ཉིན་གནངས་ཉིན་ཟ་མི་དགོས་ལས་ཨ་རེ་ལྟ་དགོས་རེད། རེད་གི་མི་འདུག་དེ་རིང་ཟ་ན་སང་ཉིན་ཟ། གནངས་ཉིན་ཟ། མ་ཤི་བར་ཟ་དགོས་རེད། དེ་ག་ནང་བཞིན་རེད། ཆོས་ཟེར་མཁན་དེ་ག་དུས་ནས་བྱེད་དགོས་རེད། གཅིག་བྱས་ཚར་དུས་ཁོ་བྱེད་མི་དགོས་ལས་ཡག་གི་དུས་ཡོད་མ་རེད། སངས་རྒྱས་ནི་མ་གཏོགས་ཆོས་བྱེད་དགོས་རེད། བླ་མ་ཞང་གིས་དེ་མ་ཐག་ཏུ་གྲོས་བཏང་དུས་ཤུལ་ལ་ཁད་ཀྱི་སྔ་ལྟས་ཡིན། སྙུང་སེམས་དགོས་ན་སྤྱི་གཙུག་ཆེ། སྙུང་སེམས་འདོད་ཐག་མ་ཉེ་མཛོད། ལག་རུ་ཕྱི་དོར་མ་རྔམ་མཛོད། ད་གྲུབ་ཆེན་གྱི་གསུང་དེ་འདྲ་རེད་དེ། བོད་སྐད་མ་གོ་ཙང་ཨ་ལི་བཤད་པ་རྒྱག་རྒྱུ་གཡུག་བཞག་གལ་མི་འདུག་ང་ཚོ་ཆོས་བྱེད་ཡ་དེ་ལ་ནམ་མཁའ་ལ་འཕུར་ཐུབ་པའི་རེ་བ་མ་རེད། ནམ་མཁའ་ལ་འཕུར་རྒྱུ་གང་ག་འཕུར་འགྲོ། བྱ་བྱིའུ་ཡོད་ཚད་འཕུར་བསྡད་པ་རེད། ཆུ་ནང་འཛུལ་ཉ་དང་འབུ་ཕལ་ཆེར་ཆུ་ནང་འཛུལ་བསྡད་པ་རེད། གལ་དགེ་མཚན་ཡོད་མ་རེད་དེ། ང་ཚོ་ཐོག་མ་མེད་པ་ནས་མི་དགེ་བ་ཚབས་པོ་ཆེ་ཞེ་དྲག་བསགས་ནས་ཡོད་ཡིན་ཙང་ཤི་དུས་འགྲོ་ས་དམྱལ་བ་མ་གཏོགས་མེད་པའི་བཟོ་འདྲ་ཆགས་ཡོད་རེད། དེ་འདྲའི་ལ་དེ་ནི་སྤྱིར་ཆོས་ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན་བྱས་ན་སྡིག་པ་དག་པ་ལས་གཞན་དང་མི་འདྲ་བ་ཡོང་གི་ཡོད་རེད། སེམས་ཅན་མཚམས་མེད་ལ་སོགས་པ་སྡིག་པ་ཆེན་པོ་བྱས་པ་ཡང་རྡོ་རྗེ་ཐེག་པ་རྒྱ་མཚོའི་ཐེག་པ་མཆོག་ནི་འདི་ལ་འགྲུབ་གསུངས་ཡོད་རེད། དེ་ག་ནང་བཞིན་མ་དང་བུ་མོ་སྲིང་མོ་ལ་འདོད་པ་ཡོད་ནི་གཉིས་བྱས་པ་འདི་དག་འགྲུབ་པའི་སྣོད་དུ་གྱུར་གསུངས་ཡ་འདྲ་པོ། སྡིག་པ་ཆེ་རིང་ཆེ་ཚད་གསང་སྔགས་བྱེད་ཀྱི་ཡིན་ན་འགྲུབ་ཡོང་གསུངས་ཡོད་རེད། དེ་འདྲའི་སོང་ཙང་ང་ཚོས་སྡིག་པ་དག་སྐྱེ་བ་ཕྱི་མ་དམྱལ་བ་དུ་འགྲོ་མི་དགོས་པ་གཅིག་འཕྲལ་འཕྲལ་འཕྲལ་སེལ་གྱི། ཕུགས་ལ་ནི་སངས་རྒྱས་ཀྱི་གོ་འཕང་དང་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པ་རེད་པ་ཅིག་གི་བསམ་བློ་གཏོང་ནས་ཆོས་བྱེད་ཀྱི་ཡོད་རེད་དང་། དེ་ཡིན་ཙང་འདོད་ཐག་ཉེ་པོ་བྱས། དགའ་ཆོག་ཆོག་སྡུག་ཆོག་ཆོག་རྩ་ནས་མ་བྱས་པ་བྱས། ཆོས་ཀྱི་ཚིག་གི་མ་ཆོས་ཟེར་གང་ལ་ཡིན་ནའི་དགའ་ཆོག་ཆོག་སྡུག་ཆོག་ཆོག་བྱེད་ཀྱི་ཡོད་མ་རེད། དགའ་དུས་དགའ་ཚོད་མ་བྱས་པ་ག་རེ་འདྲ་པོ་ཅིག་བྱེད་དགོས་ན་བསམ་བསམ་བྱས། ཧྲིབ་ཅིག་ལ་ལམ་སང་བའི་འགྱུར་འགྲོ་ཡ་དེ་རྩ་ནས་བྱེད་ཀྱི་ཡོད། བརྟན་པོ་བྱེད་དགོས་མི་སྲིད་ངེས། ཆོས་བྱེད་ནའི་བརྟན་པོ་བྱེད་དགོས། སྲིད་བྱེད་ནའི་བརྟན་པོ་བྱེད་དགོས་རེད། རྒྱལ་བ་སྲས་ཀྱིས་བརྟན་པོ་མ་བྱུང་ན། ཆོས་དེ་ལ་བརྟན་པོ་བྱེད། སྲིད་དེ་ལ་ད་གང་ཡིན་པ་བྱེད་ཟེར་དེ་རེད་ད། ཆོས་ལ་རི་མོ་བྲིས་པ། རྡོ་ལ་རི་མོ་བྲིས་པ། ས་ལ་རི་མོ་བྲིས་པ་གསུངས་གསུངས་འདུག་བ་མགོན་པོ་ཀླུ་སྒྲུབ་ཀྱིས། ད་དེ་བཤད་རྒྱུ་མི་འདུག་གཡུག་ཤོག་ད་ཡང་དུས་ཚོད་འཁོར་འགྲོ། དོན་དག་མེད། ད་དེ་ག་ཚོད་འགྲིག་ག་སང་ཉིན་ཚོགས་ཕུལ་ཡ་དེ་ལ་དཔེ་ཆ་པ་ས་རྒྱག་དེ་རིང་བདེ་མཆོག་གི་ཚོགས་དང་པོ་རེད། སང་ཉིན་རེད། ཨ་ནི་ཞལ་འདོན་ཚོ་ཡག་པོ་བྱས་སོང་། མགྱོགས་མ་པ་ཡི་ཚོགས་ཚེས་བཅུ་ཚོགས་དེ་ཕུལ་ཐུབ་ན་ཡག་པོ་ཡོད་རེད། ཚོགས་རྒྱ་ཆེན་པོ་དང་མང་པོ་དགོས་པ་མ་རེད། ཤ་དང་ཆང་གཉིས་འཛོམས་ན་ཨ་ནི་འཇོན་ཚོད་དཔག་ཚོད་སེར་སྣ་མེད་པ་གཙོ་ཆེ་གི་རེད། དེ་འདྲ་ཞིག་ཕུལ། སང་ཉིན། གཏོར་མ་ཅིག་ཕུལ་དགོས་མེད་འགྲོ་སང་ཉིན། ཚོགས་ཀྱི་དཀྱིལ་ལ། གཏོར་འབུལ་གྱི་དཔེ་ཆ་སྐད་ད་ནི་མ་བྱུང་། བདག་བསྐྱེད་ནང་ལ་ཡོད་རེད་ཏོག་ཙི། དུས་རྒྱུན་ཁོ་ཚོ་འདོན་ཡག་ཡོད་རེད། དེ་སང་ཉིན་ཁ་ཐུག་དེ་ལབ་བྱུང་བ་རེད། དེ་ཡོད་རེད། མ་གཏོགས་གཞན་དེང་སང་འདྲེ་གཏོར་རྩ་ནས་བྱུང་ཡོད་མ། གཏོར་མ་ཕུལ་རྒྱུ་མ་བྱུང་བ་ཞོག་རེད། གཏོར་མ་ད་བཟོ་རྒྱུ་ཡང་མ་བྱུང་བ་རེད། སང་ཉིན། ཚོགས་ཕུལ། ཚོགས་ཀྱི་ཚོགས་ལག་མ་གཏོང་གོང་ལ། འཁོར་ལོ་སྡོམ་པ་འདས་མ་འདས་ཀྱི་གཏོར་མ་གཉིས་པོ་དེ་ཕུལ་གི་ཡིན། གཏོར་མ་འབུལ་ཡ་དེ་བདག་བསྐྱེད་མགོ་དེ་ཡོད། བདག་བསྐྱེད་སྤྱིའི་མི་ག་ཡོད་རེད། བདག་བསྐྱེད་སྔགས་བགྲང་ཚར་ཡ་དེ་ཡོད་རེད། འོ་དེ་སང་ཉིན་ཕྱག་དཔེ་བདག་བསྐྱེད་ཕྱག་དཔེ་བསྣམས་ཤོག་ད་ངས་འདི་རྫོགས་རིམ་དེ་སྨོན་ལམ་སྒང་ལ་ར་སྤྲོད་གཏོང་དགོས་རེད་དེ། སྨོན་ལམ་ཁྱོད་ཚོ་མ་འདོན་ན་ར་སྤྲོད་དང་མ་སྤྲོད་རེད། ཁ་སང་སྨོན་ལམ་ཕྱེད་ཀ་ཙམ་ཅིག་བཏོན་བཞག་པ་རེད། དེ་མ་ར་སྤྲོད་བྱེད་དེ་བྱེད་དེ། དཀྱིལ་འཁོར་གྱི་རྟ་བབས་དེ་ལམ་རྫས་ཀྱི།